Hope you guys enjoy it. Hi Gaga family ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ཐོག་ལ་ཡིན་ལབ་ན། ཨ་ནི་ད་དེ་རིང་གི་ཉིན་མོ་འདི་ཨ་ནི་ཨ་མ་ལགས་ཀྱི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། Happy Mother's Day ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་སོང་ཙང་ངེད་ཀྱིས་ད་ང་རང་ཅིག་ང་རང་གི་ཨ་མ་ཅིག་ཡིན་པའི་ཆ་ནས་ངེད་ཀྱིས་འདི་བརྙན་ཐུང་འདི་ཨ་ནི་རྣམ་པ་ཚོ་ལ་ཕུལ་ཡིན། ཨ་ནི་ད་འདི་ཅིག་ཨ་མ་ལགས་འདི་རྩ་ཆེན་པོ་ག་ཚོད་ཡིན་མེད། ཨ་ནི་ཅིག་ང་རང་གི་རོགས་པ་མང་པོ་ཅིག་གིས་འདི་བ་ལ་བརྙན་ཐུང་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་ཁོ་རང་ཚོ་ཚང་མ་གིས་ཅིག་བསམ་ཚུལ་ཅིག་དང་ཅིག་ཕ་མ་ཨ་མ་ལགས་འདི་བཀའ་དྲིན་ཆེན་པོ་ག་ཚོད་ཡིན་མེད་ཁོ་རང་ཚོ་གི་བ་ལ་ཞུས་རེད་ར། ད་ང་རང་གི་ཨ་མའི་གི་ཉིན་མོ་དེ་ལ་དམིགས་བསལ་ག་རེ་ལབ་ཡོད་ལབ་ན། ཨ་ནི་ང་རང་གི་ཨ་མ་ལགས་བཞུགས་ཡོད་མ་རེད་ར། ད་དེ་ཨ་མ་ལགས་བཞུགས་ཡོད་མ་རེད། ཨ་ནི་ཡིན་ན་ཡང་ཨ་མ་ལགས་བཞུགས་མེད་ན་གི་ཨ་ནི་ང་རང་ཅིག་དུས་རྒྱུན་དུ་འགྲོ་ལོ་རྟག་པར་ང་རང་ཨ་མ་ལགས་ལ་འཚམས་འདྲི་ཞུས་བསྡད་ཀྱི་ཡོད། ཨ་ནི་དེ་རིང་ཨ་མའི་གི་ཉིན་མོ་ཡིན་པ་སོང་ཙང་ང་རང་གི་ཨ་མ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གིས་ང་དེ་འདྲས་བྱས་ནས་འཚར་ལོངས་བྱས་པ་དང་དེ་འདྲས་བྱས་ནས་ཨ་ནི་དཀའ་ངལ་སྔོན་མ་སྔོན་མ་དེ་འདྲའི་དཀའ་ངལ་འོག་ལ་ཨ་ནི་ཅིག་སྤུ་གུ་མང་པོ་ཅིག་གསོས་ནས་ཨ་ནི་ཁྱེད་རང་གིས་འདི་ག་དཀའ་ལས་རྒྱག་ཡོད་རེད། འདི་ལ་ང་རང་གིས་ཅིག་དེ་རིང་ང་རང་སོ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 ་རྐང་པ་ལ་ལངས་ཐུབ་ཡས་ཨ་ནི་ཅིག་མི་དཀྱིལ་ལ་ཅིག་བཤད་ཐུབ་ཡས་འདི་ཚང་མ་ང་རང་ཨ་མ་ལགས་ཀྱི་བཀའ་དྲིན་ཅིག་ཡིན་བསམ་གྱི་འདུག་ཨ་ནི་ང་དམིགས་བསལ་མང་པོ་མང་པོ་གང་ལབ་ཡས་མེད། ཁ་ཅིག་ན་ཨ་ནི་ང་རང་ཨ་མ་ལགས་བཞུགས་མེད་ཙང་ཞུ་ཞུ་ལབ་ཐུབ་ཀྱི་མི་འདུག་ར། སོ་དེ་ཙང་འོ་དེ་ཡིན། ཨ་ནི་ཨ་མ་ལགས་ང་རང་ཨ་མ་ལགས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་ཨ་མའི་ཉིན་མོ་ལ་ཨ་ནི་ཨ་མ་ལགས་མོ་རང་བཞུགས་མེད་ན་གི་ཨ་ནི་ང་རང་འཚམས་འདྲི་དེ་ང་རང་ཞུ་ཐུབ་པ་བྱེད་ཀྱི་ཡིན་ར། ཨ་ནི་ཨ་མ་ལགས་དེ་རིང་ཁྱེད་རང་གི་ཨ་ནི་ཨ་མའི་གི་ཉིན་མོ་ཡིན་པ་སོང་ཙང་ཨ་ནི་ཁྱེད་རང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་མ་འོངས་པ་ལ་རྗེས་མ་སྐྱེ་བ་ནང་ལ་ཨ་ནི་ང་རང་གཉིས་ཨ་མ་དང་བུ་མོ་རང་ཅག་ཅིག་སྐྱེ་བ་ལེན་པའི་གི་སྨོན་ལམ་རྒྱག་གི་ཡོད། ཡ་ཨ་ནི། ཨོ་ཁེ། ད་ད་ང་ཏིས་དེ་ལ་ཀཊ་བྱེད་དགོས་ཐུག་སོང་ར། ཁ་ཅིག་ལབ་ན་ཡང་ you know ཡང་ Gaga family always crying འགྲོ་ལེ་ད་ཨིན་འདི་འགྲོ་ལི་ད་སོ་དེ་བྱས་ནས་ང་སི་ཊོབ་བྱེད་དགོས་ཐུག་སོང་། དགོངས་དག་ཞུ་ཡིན། ཨ་ནི་ད་ངེད་ཀྱི་ད་ལྟ་ངེད་ཀྱི་ང་རང་གི་རོགས་པ་ཚང་མ་གི་མེ་སེ་ཇི་དེ་མ་ཉན་ངེས་ནས་མ་སྟོན་ངེས་ནས་ཨ་ནི་ངེད་ཀྱི་ཨ་མའི་གི་གཞས་ཅིག་མ་དེ་ནི་མ་ཅིག་ཨེ་འདྲས་བཏང་གི་ཡིན་རོ། ང་རང་གི་ཅིག་དུས་དྲན་གྱི་སྟབས་བསྟུན་ནས་ང་རང་གཞས་ཅིག་བཏང་གི་ཡིན། ད་གཞས་འདི་ཨ་མའི་ཉིན་མོ་ཡིན་ཙང་ཨ་མ་རང་གི་གཞས་ཅིག་བཏང་གི་ཡིན། གཞས་འདི་ཨ་ནི་ཁོ་རང་གཞས་པ་འདི་མིང་ལ་ཨ་བུ་དགའ་དགའ་རེད། ཨ་ནི་ཁོ་རང་གི་ད་ལྟ་ Mother Love ལབ་ནས་ཨ་ནི་ཁོ་རང་གི་ཨ་མ་ག་ཅིག་གཞས་ཅིག་བཟོས་ཡོད་རེད་ར། འོ་འདི་གཞས་འདི་ཨ་ནི་དེ་ནས་མ་ཅིག་བཏང་ཆོག་པ་ཞུས། ཚང་མ་ལོས་ཨ་མ་ལ་འདི་བཀའ་དྲིན་ཆེན་པོ་ག་ཚོད་ཡིན་མེད་ཨ་ནི། རྣམ་པ་ཚོས་ཅིག་འདི་བ་ལ་བརྙན་ཐུང་མཐའ་མ་བར་དུ་སླེབས་སླེབས་བར་དུ་ནི་ཁྱེད་རང་ཚོ་དེ་ཞིག་ཚོར་བ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ནི་ཚང་མས་ཀྱི་བསམ་ཚུལ་བཏོན་ཡོད་རེད། སོ་སོ་ཨ་མ་ཡིན་པའི་ཆ་ནས། སོ་དེ་གཞས་དེ་ང་ཅིག་མ་བཏང་ཆོག་པ་ཞུ་རོགས། ཁྱེད་རང་དྲན། དྲིན་ཆེན་ཨ་མ་དྲན་པའི་དུས་སུ་སྐུ་ངལ་ཨ་མ་ཨ་མ་འབོད་ཀྱང་། བྱམས་བརྩེ་ཨ་མའི་ཡ་ལན་མེད་དུས་བུ་ང་སྐྱོ་བའི་མིག་ཆུ་ཤོར་སོང་། མི་ལུས་རིན་ཆེན་ནང་གི་ཨ་མའི་ཚེ་འདི་འཕྲད་པ་བུ་ང་བསོད་ནམས་ཡིན། མ་འོངས་བྱང་ཆུབ་ལམ་དུ་ཕེབས་པའི་དྭངས་གཙང་བསྔོ་བ་སྨོན་ལམ་འདེབས། དྲིན་ཆེན་ཨ་མ་ཁྱེད་རང་དྲན། ཨ་མ་ལགས། དྲིན་ཆེན་ཨ་མ་ཁྱེད་རང་དྲན། ཨ་མ་དྲན་པའི་ཕོ་གཞོན་ང་རང་། བརྩེ་སེམས་སྐྱོ་བ་མེད་པའི་ཕོ་ངས། དྲིན་ཆེན་ཨ་མ་ཁྱེད་རང་དྲན་བྱུང་། ཨ་མ་འཚོ་ཞིང་བཞུགས་པའི་སྐབས་སུ། དྲིན་ལན་འཇལ་རྒྱུ་གོ་སྐབས་མ་བྱུང་། རྨི་ལམ་ནང་དུ་ཡང་ཡང་དྲན་སོང་། ད་ལྟ་ཁྱེད་རང་ཡོད་ན་བསམ་བྱུང་། དྲིན་ཆེན་ཨ་མ་ཁྱེད་རང་དྲན། ཨ་མ་ལགས། དྲིན་ཆེན་ཨ་མ་ཁྱེད་རང་དྲན། དྲིན་ཆེན་ཨ་མ། Thank you, thank you, thank you, thank you everyone, thank you. Okay, ད་འདི་ང་རང་གི་གྲ་སྒྲིག་འདི་གང་ཡང་མེད་རེད་བ། ང་རང་ཨ་མའི་གི་ཉིན་མོ་སོང་ཙང་གཞས་འདི་ངས་ཁྱེད་རང་ཚོ་ལ་ཕུལ་བཞག་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་མཉེས་པོ་བྱུང་ཡོད་པའི་རེ་བ་ཡོད་རེད་བ། ཨ་ནི་གལ་སྲིད་མཉེས་པོ་མ་བྱུང་བ་བྱུང་ཡིན་ན་དགོངས་དག་ཞུ་ཡས་ཡིན། ཨ་ནི་ད་འདི་རྗེས་ལ་ཨ་ནི་ངེད་ཀྱི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་རེད་བ། ཨ་ནི་ང་རང་གི་ཅིག་སྤྱི་ཚོགས་དྲ་ལམ་བརྒྱུད་ནས་ང་རང་གི་ངོ་ཤེས་པ་ཨ་ནི་སྤུ་གུ་ཡོད་མཁན་ཨ་མ་ཚང་མ་ལ་ངེད་ཀྱི་ཨ་ནི་ཅིག་ཡང་སྤུ་གུ་མེད་མཁན་མང་པོ་ང་ངོ་ཤེས་པ་ཡོད་རེད། ད་ཡང་སྤུ་གུ་ཡོད་མཁན་དེ་ཚོ་ལ་ཨ་ནི་ཅིག་ཨ་མའི་གི་ཚོར་བ་དེ་ཤུགས་ཆེན་པོ་ཅིག་ཧ་གོ་ཡིན་ཙང་། སོ་སོ་ལ་སྤུ་གུ་འདི་སྐྱེས་དུས་སྐབས་སུ་ད་ག་ག་གི་ཨ་མ་ལབ་ཡ་དེ་བཀའ་དྲིན་ཆེན་པོ་ཡིན་མིན་འདི་བྱས་ནས་ངེད་ཀྱིས་ད་ཚང་མ་གིས་མཁྱེན་གྱི་ཡོད་རེད། ཨ་མ་ལབ་ཡ་དེ་བཀའ་དྲིན་ཆེན་པོ་ཡིན་མིན། ཡིན་ན་ཡང་ཅིག་སྤུ་གུ་ཡོད་མཁན་དེ་ཚོ་གི་ཚོར་བ་དེ་མང་ཧ་གོ་ཡོད་རེད་བསམ་གི། དེ་བྱས་ནས་ངས་ཅིག་ད་ཚང་མ་ང་རང་ངོ་ཤེས་པ་གང་ཚང་མ་ལ་ཞུས་ན་ད་ང་ཞུ་ཐུབ་མ། བརྙན་ཐུང་འདི་དཔེ་རིང་པོ་ཆགས་ཀྱི་ཡོད་ཙང་། ཅིག་ང་རང་གི་ཅིག་དུས་རྒྱུན་དུ་ང་རང་གི་ཅིག་ཧ་གོ་བསྡད་མཁན་དང་ཏོག་ཙམ་འཆམ་པོ་ཡོད་མཁན་ཚོ་ལ་ངེད་ཀྱིས་ཅིག་རེ་སྐུལ་བྱས་ཡིན་ར། ཨ་ནི་ཁོ་རང་ཚོ་ལ་ཅིག་བརྙན་ཐུང་ཐུང་ཐུང་ཅིག་བཟོས་ནས་ཨ་ནི་ཨ་མ་ལབ་ཡ་དེ་ག་ག་བཀའ་དྲིན་ཆེན་པོ་ཡིན་མིན་ཨ་ནི་ཅིག་བརྙན་ཐུང་ཐུང་ཐུང་བཟོས་ནས་བསྐུར་རོགས་བྱེད་ཞུས་པ་ཡིན། ཁྱེད་རང་ཚོ་སུ་སུ་གིས་བསྐུར་ཡོད་མེད་ཁྱེད་རང་ཚོ་བ་ལ་ད་ལྟ་བརྙན་ཐུང་མུ་མཐུད་ནས་གཟིགས་ན་མཐོང་གི་རེད། ཨ་ནི་ཡ་ཨ་ནི་རྣམ་པ་ཚོས་མཐའ་མ་བར་དུ་གཟིགས་རོགས་གནང་ར་བ། ཨ་ནི་ཨ་མ་ལབ་ཡ་ད་ང་རང་ཐོག་ནས་ག་རེ་ལབ་ཡ་ལབ་ན་ཨ་མ་ལབ་ཡ་དེ་དཔེ་བཀའ་དྲིན་ཆེན་པོ་རེད་ར་བ། ཨ་ནི་སོ་སོའི་གི་ཅིག་བུ་མོ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་སོ་སོའི་ད་སྤུ་གུ་སུ་ཡིན་ན་གི་ཕ་མ་ལ་བརྩེ་བ་དང་ཕ་མ་ལ་ཕ་མ་བཀའ་དྲིན་ཆེན་པོ་ཡིན་མིན་ཧ་གོ་གི་རེད་ཡོ། ཡིན་ན་ཡང་ག་ག་བཀའ་དྲིན་ཆེན་པོ་ཡིན་མིན་དེ་བུ་མོ་ཅིག་གི་ཅིག་ སྤུ་གུ་གཅིག་སོ་སོ་ལ་སྤུ་གུ་གཅིག་མ་སྐྱེས་བར་དུ་འདི་ཚོར་བ་འདི་ཤུགས་ཆེན་པོ་འདི་ངས་སུ་གཅིག་ལ་སླེབས་ཐུབ་རེད་བསམ་གྱི་མི་འདུག་འདི་བྱས་ནས་ཅིག་ཨ་མ་ལ་འདི་ག་ག་བཀའ་དྲིན་ཆེན་པོ་ཡིན་མིན་ཨ་མ་གཅིག་གིས་ཧ་གོ་གི་རེད་བསམ་གྱི་འདུག་སོ་འདི་བྱས་ནས་རྣམ་པ་ཚོས་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་ངེད་ཀྱི་ག་ག་ཕེ་མི་ལི་གི་ཐོག་ནས་ཨ་ནི་ཅིག་ང་རང་དང་ང་རང་ཁྱོ་ག་དང་སྤུ་གུ་གི་ཐོག་ནས་ཨ་ནི་ཨ་མ་ལགས་ཚང་མ་ལོ་ལ་ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་ཨ་མ་ལགས་ཚང་མ་ལོ་ལ་ཨ་ནི་དེ་རིང་ཨ་མའི་གི་ཉིན་མོ་དེ་ལ་ཨ་ནི་ངས་སེམས་གཏིང་ནས་ཨ་ནི་ཨ་མའི་གི་ཉིན་མོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ད་ག་ནང་བཞིན་ཁྱེད་རང་ཚོ་ཨ་མ་ཚང་མ་ལོ་ཧང་སང་བཀའ་དྲིན་ཆེན་པོ་རེད། ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ཡ་ད་ག་རང་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་རོགས། ཨ་ནི་ཡ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་རིང་Mother's Day ཡིན་ཙང་I would like to wish every mom in the world a very very happy Mother's Day. ཨ་ནི་སྤུ་གུ་དེ་ཚོ་ལ་ག་རེ་ལབ་ཡ་ལབ་ན་ཨ་མ་ལབ་ཡ་དེ་དཔེ་གལ་ཆེན་པོ་རེད། ག་ཅི་ལབ་ན་ཁྱོད་རང་ཚོ་སྐྱེ་སྐབས་དུས་ག་ལ་སྐྱེ་བའི་སྐབས་དུས་ག་ལ་ཨ་མ་དེ་ཚོ་དཀའ་ལས་དཔེ་མྱངས་དགོས་རེད་ཟེར། ཨ་ནི་འདི་ག་ལ་ཁྱོད་ཚོ་དབུགས་དཔེ་བཏང་དབུགས་བཏང་ཡ་གི་བྱིན་རླབས་བྱེད་ར་འོ་དེ་ཨ་མ་གི་through ནས་རག་རྒྱུ་རེད་ཟེར། ཨ་ནི་གལ་སྲིད་ཨ་མ་ལས་ཀ་བྱེད་ཀྱི་ཡོད་ནི་བས་ཕྱི་ལོགས་ལས་ཀ་བྱེད་ཀྱི་ཡོད་full time ལས་ཀ་བྱེད་ཀྱི་ཡོད་ནི་བས། She always takes time, you know, like མོ་ལས་ཀ་ནས་ཚུར་ཡོང་ད་འདོད་པའི་ནང་གི་ལས་ཀ་དེ་ཚོ་བྱེད། ནང་མི་ཚང་མ་ལ་ཡག་པོ་བྱས་ནས་ལྟ། ཨ་ནི་གལ་སྲིད་སྤུ་གུ་དེ་ཚོ་ན་ཚ་བྱེད་ཡོད་འགྲོ་བྱས་ནས་ཨ་མ་གིས་ཨོ་ཅིག་སྐྱེ་བ་འགྲོ་བྱས་ནས་འགྲམ་པ་ལ་ཨོ་སྐྱེ་ཨེ་འདྲ་འགྲོ་ཅིག་བྱེད་བ་འགྲོ་བྱས་ནས་སེམས་པ་བདེ་ལོས་དང་སྐྱིད་ལོས་ལ་ཡོད་ཅེས་རོ་དེ་ཁག་ཁག་ཡོད་ར་མི་ཚང་མ་ལ། ཨ་ནི་གསུམ་པ་དེ་ལ་ག་རེ་ལབ་ཡོད་ལབ་འགྲོ་བྱས་ན། གལ་སྲིད་མཚམས་མཚམས་like if suppose you have an ambition in your life, you know, like ང་མི་ཚེ་ནང་ང་འདི་བྱེད་ཀྱི་ཡིན། མཚམས་མཚམས་ང་རི་མཐོ་ཤོས་འདི་ག་ལ་ང་འཛེག་གི་ཡིན་འགྲོ་བསམ་གྱི་ཡོད་ནི་བས་མི་འདི། I think your mom is the only one who's going to really support you, you know, to follow your dreams. གལ་སྲིད་ཁྱོད་རང་རི་ཆེན་པོ་ཅིག་སྒང་ལ་འཛེག་གི་ཡིན་ལབ་འགྲོ་བྱས་ན་འདི་ཉི་མ་དེ་ལ་ཨ་མ་གིས་ཁ་ལག་པུ་ར་བཟོས་lunch དེ་ཚོ་པུ་ར་pack རྒྱབ་ར་ཨ་ནི་བཏང་ཡ་བྱས། ཨ་ནི་fourth བཞི་པ་དེ་ག་རེ་ལབ་ཡ་ལབ་ན། Your mother makes a lot of sacrifices, you know. མོ་རང་གི་life ལ་ག་ལབ་དགོས་རེད། མོ་རང་ནམ་རྒྱུན་བྱེད་མ་ཐུབ་པ་འགྲོ་བྱས་ནས། She always sacrifices a lot for her kids, you know. So I think it's really very important for us, you know, to be able to, you know, appreciate her every day. I mean, like, so since, I mean, today is the Mother's Day, I'm sure, you know, you take this opportunity, you know, to thank your. And last of all, you know, ཨ་མ་ལས་ཤི་འོ་དེ་གི་མིག་དང་ཨམ་ཅོག་གོ་ཡ་དང་དེ་ཚོ་དོ་ཡ་computer འགྲོ་གོ་རེད་ཡོ། They keep everything, you know, like ཁྱོད་རང་ཚོ་ཆུང་ཆུང་ནས་སྐབས་དུས་ག་རེ་བྱེད་ཡིན་མེད་ལ་the happy memories དང་sad memories དང་ཨ་ནི་ག་རེ་ཁྱོད་རང་ག་རེ་མོ་ག་རེ་འཁྲབ་འཁྲབ་ཡིན་ནས་པས་རེད་མི་ཚེ་ནང་ལ་ཡོ། ཨ་ནི་རྗེས་མ་ཁྱོད་རང་ཆུང་པོ་ཆགས་ཀྱི་ར། It's always nice to have someone, you know, to talk to. Like ཉི་མ་ང་དེ་འདྲ་བྱས་སོང་ཨ་ལས་ན་ཨ་མ་གིས་ཁྱོད་ཉི་མ་ཆུང་ཆུང་ག་དེ་འདྲ་བྱས་སོང་ཨ་ལས། So I think, you know, you really have to appreciate when your mother is still there with you, because later on you never know, you know, because regret is a bitch, like we say all the time. So I think it's very important for us to appreciate, and happy Mother's Day to everyone. ཐོག་མ་དེ་ལ་ག་ག་ཕེ་མི་ལི་གི་subscriber ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་དེ་རིང་ཨ་མའི་ཉིན་མོ་དེ་ལ་ང་ཚིག་ཁ་ཤས་ཅིག་ཞུ་སྙིང་བྲོ་སོང་ར། ཨ་ནི་སྤྱིར་བཏང་ད་ཕ་མ་གཉིས་ཆ་དཔེ་བཀའ་དྲིན་ཆེན་པོ་རེད། ཡིན་ནའི་དེ་ནང་ནས་ཨ་མ་ལགས་འདི་ད་བཀའ་དྲིན་འདི་ལས་ཆེ་ཡ་རེད་ཞུ་ཡས་ཡིན། ང་འདྲ་བོ་བྱས་ན་ད་ང་སྤུ་གུ་གཉིས་ཡོད་ར། ཨ་ནི་ང་ར་ཨ་མ་ཆགས་དུས་ཨ་ནི་ང་གཞི་ནས་ང་ར་ཨ་མ་ག་ཚོད་བཀའ་དྲིན་ཆེན་པོ་ཡིན་འདི་ང་ཧ་གོ་སོང་ལབ་ཡས་ཡིན། ཨ་ནི་སྐུ་མཁྱེན། རྣམ་པ་ཚོ་ཚང་མ་ཨ་མ་གི་བཀའ་དྲིན་དང་བྱམས་སྐྱོང་འདི་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ད་ག་རང་ལབ་ཡ་ཡིན། ཨ་ནི་དེ་རིང་ཨ་མའི་ཉིན་མོ་དེ་ལ་ཨ་མ་ཚང་མ་ལོ་ལ་སྙིང་ཐག་པ་ནས་ང་ཚོའི་ནང་མི་ཐོག་ནས་བཀྲ་ཤིས་བདེ་ལེགས་ཡོད། Happy Mother's Day. འཛམ་གླིང་ནང་ལ་ཡོད་རྒྱུ་ཨ་མ་སྙིང་རྗེ་མོ་ཚང་མ་ལ་Happy Mother's Day. ཨ་ནི་དེ་རིང་ག་ག་ཕེ་མི་ལི་གིས་ང་ལ་request བྱས་ཡོད་ནང་བཞིན་ག་ག་ཕེ་མི་ལི་ཁྱེད་རང་ལ་ thank you so much. ཨ་ནི་ཁྱེད་རང་ལ་ Happy Mother's Day. ཨ་ནི་ཨ་མ་ལབ་ཡ་དེ་ག་ཚོད་དྲིན་ཆེན་པོ་ཡིན་པ་དང་བཀའ་དྲིན་ཆེན་པོ་ཡིན་པ་ཨ་ནི་ཚང་མ་ཧ་གོ་དགོས་པ་རེད། ཨ་ནི་ང་རང་ཡིན་ན་བི་ཨ་ནི་ཨ་མ་ཆགས་ནས་རྗེས་ལ་མང་ང་གོ་སི་ཨ་འདི་བྱས་ནས་གཞན་པ་ཁ་མང་པོ་ཁ་ལབ་ཡ་མེད། རང་ཚང་མ་ལ་ Happy Mother's Day. Hello ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཝེ་ཞུ་གི་ཡིན། ཨ་ནི་དེ་རིང་ཉིན་མོ་འདི་ལ་ཨ་མའི་དུས་ཆེན་ཞིག་རེད། ཨ་ནི་ཨ་མའི་དུས་ཆེན་ཞིག་ཡིན་དུས་ཙམ་པ་ག་ག་ཕེ་མི་ལི་གིས་ཨ་ནི་ཨ་མའི་གི་དུས་ཆེན་འདི་སྒང་ལ་video clip ཆུང་ཆུང་ཞིག་བཟོས་ཡས་ཟེར་ལ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་འདི་ནང་ལོགས་ལ་ང་ལ་video ཆུང་ཆུང་ཞིག་བཟོ་རོགས་བྱེད་ཟེར་ལ་སྐད་ཆ་བཤད་རོགས་བྱེད་ཟེར་ལ། ཨ་ནི་ཇི་ལྟར་ང་འདི་སྐད་ཆ་གལ་མི་སྲིད་འདི་བཤད་ཐུབ་མི་ད་གལ་མི་ཉམས་མྱོང་དེ་གལ་མེད་ལ། ཡིན་ན་ཡང་ད་ངའི་ཨ་མའི་སྐོར་ལ་ཆུང་ཆུང་ཅིག་དུས་ཆེན་སྐོར་ཆུང་ཆུང་ཞུས་པ་ཡིན་ན་རེད་བ། ཨ་ནི་སྤྱིར་བཏང་ང་ཚོ་ཉི་མ་365ཡོད་རེད་བ། འདི་འདྲ་ཡིན་ཙམ་པ་འདི་ནང་ནས་ང་ཚོ་ཉི་མ་གཅིག་Mother's Day ལ་ནི་སེ་ལི་བྷི་རེཊ་བྱེད་དགོས་རེད་བ། ཨ་ནི་ང་རང་གི་བསམ་ཚུལ་ག་རེ་ཡིན་ན། Mother's Day ལ་ཉི་མ་གཅིག་སེ་ལི་བྷི་རེཊ་མ་བྱེད་པ་བྱས། Mother's Day ལ་ཅིག་should be celebrate every day. ཉི་མ་རྟག་པར་སེ་ལི་བྷི་རེཊ་བྱེད་ཡ་ཅིག་རེད་བ། སོ་ཉི་མ་གཅིག་གང་དྲག་དྲག་བྱས། ཨ་ནི་ཉི་མ་364འདི་ཡང་ཕ་མའི་ཁ་ལ་མ་ཉན། ཕ་མ་ལ་དཀའ་ངལ་སྤྲད་བསྡད་ན་ཨ་ནི་ཆོག་ཟེར་མཁན་མི་འདུག་ཨ། དེ་འདྲ་ཡིན་ཙམ་པ་ངས་ཁ་ལོག་ལ་ན་འདི་ག་ལ་དམིགས་བསལ་གྱི་དེང་སང་དུས་ཚོད་འདི་ལ་ད་ཁ་པར་དང་མོ་བཱིལ་འདི་གི་རྐྱེན་གྱིས་ལོ་གཞོན་གཞོན་མང་ཆེ་མོ་བཱིལ་ལ་རྐྱང་རྐྱང་འཐོམས་བྱས། སོ་ཤལ་མི་ཌི་ཡ་རྐྱང་རྐྱང་འཐོམས་བྱས། ཕ་མ་རྒན་གོག་དང་ནང་ལ་རྒན་གོག་ཡོད་རྒྱུ་འདི་ལ་དུས་ཚོད་བཏང་ཐུབ་མི་འདུག་ཨ། ཨ་ནི་སོ་སོ་མདུན་ལ་ཕ་མ་ཡོད་རྒྱུ་དེ་ལ་ང་ཚོས་ཀྱི་ཝེ་ལུ་སྤྲད་ཐུབ་མི་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་ངའི་ཁ་ལོག་ན་ཁྱེད་རང་ཚོ་གི་ཉི་མ་གཅིག་གཉིས། ཉི་མ་གཅིག་གཉིས་ནི་ཆུ་ཚོད་གཅིག་གཉིས་ཁྱེད་རང་ཚོ་གི་མོ་བཱིལ་ལ་བཏང་བ་ལས་དེ་དུས་ཚོད་དེ་ཁྱེད་རང་ཚོ་གི་ནང་ལ་ཕ་མ་ནང་ལ་རྒན་གོག་ཡོད་རྒྱུ་ཚོ་ལ་དུས་ཚོད་བཏང་ཐུབ་ན་ངས་འདི་རྩེ་གྲ་རེད་བསམ་གི་འདུག་གང་ཡིན་ཟེར་ན་ཕ་མ་ལ་དེ་སོ་སོ་མདུན་ལ་ཡོད་དུས་སོ་སོ་གི་དུས་ཚོད་ག་ཚོད་བཏང་ཐུབ་ཡ་དཔེ་གལ་ཆེན་པོ་རེད། གང་དྲག་དྲག་ཕ་མ་སེམས་པ་སྐྱོ་མ་བྱེད་ཡ། ཕ་མ་ལ་གང་དྲག་དྲག་བྱེད་དཔེ་གལ་ཆེན་པོ་རེད་བསམ་གི་འདུག་རྗེས་མ་ཕ་མ་གྲོངས་ཚར་ན་ཨོ། ངས་སྔོན་མ་དེ་འདྲ་བྱས་ན་ཏག་ཏག་ཡིན། ངས་སྔོན་མ་ཡག་པོ་བྱས་ན་ཏག་ཏག་ཡིན། མིག་ཆུ་བཏང་སེམས་པ་སྐྱོ་འགྱོད་པ་སྐྱེ་དྲགས་ན་འགྱོད་པ་སྐྱེ་ན་དེ་དུས་ཕྱི་དྲགས་རེད་བསམ་གི་འདུག་ད་ལྟ་འཁྲིས་ལ་ཡོད་དུས་སོ་སོ་ཕ་མ་འཁྲིས་ལ་ཡོད་ན། དེ་དུས་ཨོ་འདི་གི་ཝེ་ལུ་འདི་ཧ་གོ་ནས་ཨ་ནི་སོ་སོ་གི་ཡག་པོ་བྱེད་དུས་ཚོད་བཏང་འདི་འདྲ་བྱས་ན་ངས་དཔེ་ཡག་པོ་རེད་བསམ་གི་འདུག་ལ། ཨ་ནི་འདི་ལན་ཡིན་ཚང་མ་ལོ་ལ། སྐུ་མཁྱེན་Mother's Day ལ་དེ་ཉི་མ་གཅིག་མིན་པ་བྱས་ཁྱེད་རང་ཚོ་གི་ཉི་མ་རྟག་པར་ཕ་མ་ལ་ཡག་པོ་བྱེད་རོགས་བྱེད། ཕ་མ་ལ་ཡོད་བ། ཕ་མ་ལ་དཀའ་ངལ་མ་སྤྲོད་རོགས་བྱེད། ཕ་མ་ལ་གང་དྲག་དྲག་བྱེད་རོགས་བྱེད་ཡོད་བ། གང་ཡིན་ཟེར་ན་སོ་སོ་མི་མང་ཆེ་འགའ་ཤས་ལ་ཕ་མ་Mother's Day ལ་ནས་ཝིཤ་བྱེད་མཁན་ཁྲོ་བ་ཕ་མ་ཡོད་མ་རེད། ཡིན་ནས་ཕ་མ་ཡོད་མཁན་དེ་ཚོ་ལ་སོ་སོ་ང་ཕ་མ་ཡོད་དུས་ཙམ་པ་ང་དཔེ་འདྲ་ཅིག་ལ་སྐྱིད་ཡིན། ང་དཔེ་འདྲ་ཅིག་བསོད་བདེ་ཆེན་པོ་ཡོད་འདི་བསམ་དགོས་རེད་ད། ཡོད་བ། བྱུང་ན་ཕ་མ་ལ་སྐུ་མཁྱེན། ཕན་མ་ཐོགས་ན་དཀའ་ངལ་མ་སྤྲོད་རོགས་བྱེད། ཕ་མ་ལ་གནོད་མ་སྐྱེལ་རོགས་བྱེད། སྐུ་མཁྱེན་ཕ་མ་ལ་གང་གཟབ་གཟབ་གང་དྲག་དྲག་ཕ་མ་ལ་དཔེ་འདྲ་ཅིག་ཡག་པོ་བྱེད་རོགས་བྱེད། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་དགའ་དགའ་ཕེ་མི་ལི་ལ་thanks again, thank you so much. ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་ཨ་མའི་ཉིན་མོ་དེ་ལ་ཨ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ཨ་མའི་ཉིན་མོ་ཡིན་ཙང་ཨ་མའི་ཉིན་མོ་ཡིན་ཙང་ཨ་ནི་ངའི་ཨ་མ་ལ་དེ་ག་འདྲའི་གལ་ཆེན་པོ་ཡོད་འོ་དེ་ཐོག་ལ་དེ་ཞུས་ན་ཡང་། ད་ང་རང་འདྲ་ཆ་བཞག་ན་ང་ད་ལྟ་དེ་ཨ་མ་གི་བརྩེ་བ་དེ་རག་མི་འདུག་ག་ལབ་ན་ང་ལོ་6ནས་བོད་ནས་ཚུར་རྒྱ་གར་ལ་སླེབས་ཡོད་རེད། རྒྱ་གར་ལ་སླེབས་དུས་ཙམ་པ་ལ་ཨ་ནི་ང་ཨ་མ་གི་བརྩེ་བ་དེ་རག་མི་འདུག་ལ། འོ་དེ་བྱས་ཙང་ཨ་ནི་ཨ་མ་ལས་ཨ་མ་གི་བརྩེ་བ་ལས་དེ་ག་འདྲའི་གལ་ཆེན་པོ་ཡོད་དེ་ད་ངས་ཧ་གོ་ཡོད་དེ་ཡིན་ནའི་ང་ལ་རག་མ་མྱོང་ར། ཡིན་ནའི་ད་དེ་རྗེས་ལ་ལོ་ད་ང་དེ་རྗེས་ལ་ང་ཆང་ས་ཞིག་བརྒྱབ། ཆང་ས་བརྒྱབ་བྱེད་དུས་ཙམ་པ་ཨ་ནི་ངའི་གི་ད་ངའི་ཁྱོ་ག་གི་ནང་མི་གི་ར་ཨ་མ་ཡ་ཨ་མ་གི་ང་ལ་ད་དཔེ་བརྩེ་བ་སྤྲད་དཔེ་བྱམས་པོ་བྱེད་དུས་ཙམ་པ་ལ་ང་དེ་དུས་ཤིག་ནས་ཚོར་སོང་། ཨ་མ་གི་བརྩེ་བ་ལས་དེ་ག་འདྲའི་གལ་ཆེན་པོ་ཡིན་པ། འོ་དེ་བྱས་ཏེ་ཨ་ནི། ད་ང་གི་ལོ་ང་ལོ་6ནས་ད་ཆང་ས་མ་བརྒྱབ་བར་དུ་ལོ་18འགྲོ་དུས་ལོ་18བར་དེ་ལ་ང་ལ་ཕ་མ་གི་བརྩེ་བ་དེ་མ་ཡིན་ན་ག་ཚོད་དཀའ་ངལ་ཡོད་དེ་ད་དེ་ང་རང་ཡག་ཤོས་ཧ་གོ་གི་ར། ཕ་མ་གི་བརྩེ་བ་ག་འདྲའི་གལ་ཆེན་པོ་ཡོད་མེད་ན་ག་འདྲའི་མྱང་གི་ཡོད་དེ་ང་རང་ཡག་ཤོས་ཧ་གོ་དུས་ཙམ་པ་ལ་ཨ་ནི་དེ་ག་ལ་ཡིན་ན་ཁྱེད་རང་ཚོ་ད་ཕ་མ་ཡོད་སོ་སོ་ཕ་མ་ཡོད་མཁན་ཚོ་དཔེ་བསོད་བདེ་ཆེན་པོ་རེད་ར། དྲང་པོ་ཤོད། འོ་འདི་བྱས་ནས་ད་ལྟ་སོ་སོ་ལ་ཕ་མ་རྩ་ལ་ཡོད་དུས་ཕ་མ་ལ་ཨ་ནི་ཞབས་ཞུ་ག་ཚོད་ཞུ་ཐུབ་ཐུབ་ཞུ་རོགས་གནང་ལབ་ཡིན་ར། འོ་འདི་བྱས་ནས་ཨ་ནི་ད་ད་ལྟ་ང་འགྲོ་ཡིན་ན་ང་རང་ལ་ཕྲུ་གུ་ཡོད། ཕྲུ་གུ་གཉིས་སོང་དུས་ཙམ་པ་ད་སོ་སོ་ལ་ཕྲུ་གུ་ཞིག་སྐྱེས་དུས་ཙམ་པ་ལ་ན་དེ་བས་ཀྱང་ད་ཕ་མ་ལ་ཡོད་དེ་ག་འདྲའི་ཨ་མ་ལ་ཡོད་དེ་ག་འདྲའི་བཀའ་དྲིན་ཆེན་པོ་ཡིན་པ་ད་ཞིག་ནས་ད་ལྟ་སོ་སོ་ལ་ཨ་མ་ཆགས་དུས་ཙམ་པ་ལ་ཨ་ནི། ག་འདྲའི་གལ་ཆེན་པོ་སོ་སོ་ཡག་ཤོས་ཧ་གོ་འདུག་ར། འོ་འདི་བྱས་ནས་ཨ་ནི་ག་ལ་འོ་ཅིག་ཅིག་བྱས་ན་དཔེ་ལམ་སང་ཕྱི་ལོགས་དང་ཁང་པ་འགྲོ་ནས་དཔེ་ནང་སླེབས་དུས་ཙམ་པ་ལ་ཅིག་རྔམ་དེ་ག་རེ་རེད་ཟེར་ན་ནང་ལ་ཡོད་ག་ཡོད་མ་རེད། སོ་སོ་ཕྲུ་གུ་ཡོད་ར། ཕྲུ་གུ་མཐོང་ར་སེམས་པ་སྐྱིད་པོ་རེད་ད། ག་ལ་འོ་དཔེ་འདི་དོ་མི་ཚེ་ཁོ་ར་སྐྱིད་པོ་ཁོ་ར་འདྲ་གི་མི་འདུག་ར། འོ་འདི་བྱས་ནས་ཨ་ནི་ཚང་མ་ལོ་ར་ཨ་ནི་སོ་སོ་ཨ་མ་ལ་ཕ་མ་ལ་ཞབས་ཞུ་ཡག་པོ་ཞུ་རོགས་གནང་ལབ་ཡིན་ར། ཨ་ནི། འདི་ཚང་མ་ཡང་བསྐྱར་ཅིག་ཨ་ནི་དེ་རིང་འཛམ་གླིང་ཕྱོགས་མཐའ་ཁག་ལ་ཁག་ག་ཚོད་ཁ་ཚང་མ་ལ་ཡོད་པའི་ཨ་མ་ཚང་མ་ལ་སྙིང་ཐག་པ་ནས་ཨ་མ་Happy Mother's Day ལབ་ཡིན། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་Happy Mother's Day. ཨ་ནི་especially to all single mothers. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཡིད་དགའ་ཡིན། ད་དེ་རིང་ཉི་མ་དམིགས་བསལ་ཅིག་རེད། ཨ་ནི་ཨ་མའི་དུས་ཆེན་རེད། ད་ཚང་མ་གིས་ཧ་གོ་རེད། ད་ཨ་མ་བཀའ་དྲིན་ཆེན་པོ་ཡིན་པ། ད་ ཡིན་ནའི་ལས་ད་ནམ་རྒྱུན་ནས་ང་ཚོ་ད་ག་ལ་ལས་ཀ་ལ་མགོ་སྐོར། ཕོན་ལ་ཧང་སང་ཊིག་ཊོག་འགྲོ་ཊིག་ཊོག་ཊིག་ཊོག་ལས་ཊིག་ཊོག་འགྲོ་ལྟ། ཨིན་སི་ཊ་གྷ་རམ་འགྲོ་མཐོང་ད་ཅིག་ཡོད་ད་ང་ཚོ་ཕོན་ལ་ཧང་འགྲོ་སང་ལས་ཀ་འགྲོ་སོ་སོ་རོགས་པ་འགྲོ་མཉམ་དུ་ཡང་དུས་ཚོད་པུ་ར་རྫོགས་འདུག་ཡ། འོན་ཏེ་གིས་སོ་སོ་ད་ངས་སྔོན་མ་ང་རང་བི་ལོག་ནང་ལོགས་ལ་སྔོན་མ་ལོགས་ཅིག་མ་དར་སི་ཌེ་ལ་ངས་འོན་ཏེ་ལ་ཡིན་བསམ་སོང་ཡ། ཨ་ནི་སོ་སོ་ཨ་མ་ད་ཕ་མ་པཱ་ལགས་ཨ་མ་གཉིས་ཆ་ར་ད། ཨ་ནི་དུས་ཚོད་སྟོན་དེ་གལ་ཆེན་པོ་རེད། ཨ་ནི་ད་ལྟ་སོ་སོ་ད་ཧྲ་ལག་པ་ཆགས་ཡོད་དེ་ཚང་མ་ཁོང་ཚོའི་བཀའ་དྲིན་གྱིས་ད་ལྟ་སོ་སོ་འདི་ཆགས་ཡོད། ཨ་ནི་ད་ལྟ་སོ་སོ་འགྲམ་ལ་ཡོད་དུས་ཙམ་པ་ལ་ཨ་ནི་བྱེད་མ་ཐུབ་ན་རྗེས་མ་མེད་པ་འགྲོ་ཆགས་པ་འགྲོ་བྱེད་ན་ཨ་ནི་འགྱོད་པ་སྐྱེས་ནས་ཕྱི་དྲགས་ཚར་ཡོད། འོན་ཏེ་ད་ལྟ་སོ་སོ་མཉམ་དུ་ཡོད་དུས་ཙམ་པ་ལ་ཨ་ནི། ག་ཚོད་བྱེད་ཐུབ་ཐུབ་དེ་ད་སོ་སོས་ག་ཚོད་བྱེད་ནི་མ་བྱེད་ནི་ཡ་ད་དེ་ད་རྒྱ་མ་འགྲོ་སྐྱ་ནར་ད་ཕ་མ་ཡི་སོ་སོ་ལ་བྱེད་རྒྱུ་ད་སོ་སོའི་ཕ་བྱེད་རྒྱུ་ད་སྡུག་ར་ཡོད་མ་རེད་ཡ། ཁོང་ཚོ་བྱེད་རྒྱུ་དེ་ད་བད་ད་སྡུག་ར་འོར་སྡུག་ས་འོར་ཡོད་མ་རེད་ཡ། འོན་ཏེ་གིས་ཁྱེད་རང་ཚོ་ད་ཕ་མ་དུས་ཚོད་ཁྱེད་ཕ་མ་ལ་དུས་ཚོད་ལོན་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚོ་ད་ངས་ལབ་ཀྱི་འགྲོ། འོན་ཏེ་གིས་ཨ་ནི་ག་ལེ་འགྲོ་ལོ་འགྲོ་བྱེད་མཚམས་ང་ཚོ་རླུང་འགྲོ་ས་བྱེད་ན་ཁོང་ཚོ་གཅིག་བཤད་དེ་ན་ད་ར་ཨ་ནི་རླུང་འགྲོ་ས་འགྲོ་བྱེད་ད་ཨ་ནི་སོ་སོ་ད་བཟོད་པ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད། ད་སོ་སོ་ཁོང་ཚོ་ཡི་བཤད་རྒྱུ་ཚང་མ་ཡ་ར་ཁ་ལོ་ད་སོ་སོ་ལ་ཕན་ཡ་ཆེད་དུ་བཤད་དགོས་རེད་ཡ། འོན་ཏེ་ཨེ་འགྲོ་ཅིག་བསམ་བློ་བཏང་ནས་ཨ་ནི་བཟོད་པ་སྒོམ་ཡ་དེ་ཨ་ནི་གལ་ཆེན་པོ་རེད། ཨ་ནི་ད་ནི་ཨ་མའི་དུས་ཆེན་ཡིན་དུས་ཙམ་པ་ལ་ཨ་ནི་ཨ་མ་ཚང་མ་ད་འཛམ་གླིང་ནང་ཨ་མ་ཡོད་རྒྱུ་གང་ཟག་ཨ་ནི་ད་རིང་ཉིན་མོ་འདི་སྐྱིད་པོ་ཡོང་བའི་རེ་བ་ཡོད། ད་ལྷོད་ལྷོད་བྱེད་ཡ་ད་ནམ་རྒྱུན་རོ་ད་ནང་ལས་ཀ་རོ་བྱེད་ད་ནང་གི་འགན་རོ་འཁྱེར་ཁ་ལག་རོ་བཟོས་ཡིན་བད་ད་ཉི་མ་རྟག་པར་ལས་ཀ་རོ་ཡོད་པར་ད་ཨ་མ་ལྷོད་ལྷོད་བྱེད་བསྡད་རོ་ད་དུས་ཚོད་དེ་དཀོན་པོ་རོ་ཡིན་གྱི་ལས་བྱ། ད་འོ་འདི་ད་རིང་ཉིན་མོ་འདི་ད་ལྷོད་ལྷོད་བྱེད་བསྡད་བྱས་ཨ་ནི་ཨ་མ་ཚང་མ་ལོ་Happy Mother's Day ལབ་ཡིན། Thank you དང་ལེ། ཡ་ཨ་ནི་རྣམ་པ་ཚོ་ཚང་མ་ལོ་ད་ངེད་ཀྱི་ཅིག་ངོ་ཤེས་པ་གྲོགས་མོ་ཚང་མ་གི་ཨ་ནི་ངོས་ནས་ཨ་ནི་ཁྱེད་རང་ཚོ་ཨ་མ་ལ་དེ་ག་འདྲ་ཆེན་པོ་ག་ཚོད་ཡོད་མེད་ཁྱེད་རང་ཚོ་གསན་ཡོད་རེད། ཨ་ནི་ད་ག་ནང་བཞིན་ད་སོ་སོས་སོ་སོས་ཅིག་ཕ་མ་ཁ་ཤས་རྒན་གོག་ཆགས་ཚར་སྐྱོ་དེ་འདྲ་ཡོད་རེད། ད་ལྟ་ནང་ལ་རྒན་གོག་ཆགས་ལྷག་དེ་ངས་དེ་འདྲ་ཡོད་རེད། ཨ་ནི་སོ་སོའི་ཕ་ཨ་མ་ལ་དམིགས་བསལ་གྱི་ཨ་མ་ལ་ད་པ་ཕ་བཀའ་དྲིན་ཆེན་པོ་མ་རེད་ལབ་ཡིན་མེད། ད་ཡང་ད་ཨ་མའི་ཉིན་མོ་ཡིན་ཙང་ཨ་མ་ཁ་ཅིག་ང་སྐད་ཆ་མང་ང་བཤད་དགོས་ཀྱི་ཡོད་རེད་ར། དེ་བྱས་ནས་ཨ་མ་ལ་དེ་ག་གས་ཀྱི་བཀའ་དྲིན་ཆེན་པོ་ཡིན་མེད། དཔེ་ཧང་སང་བཀའ་དྲིན་ཆེན་པོ་རེད་ར། དེ་ང་ཚོའི་གི་འཚོ་བ་དེ་ལེན་ཚ་ཡིན་ར། ཨ་འདི་ཕྱི་ནས་སོ་སོའི་གི་ཅིག་ནང་ལ་ད་ལྟ་ད་ཕ་མ་རྒན་གོག་ཆགས་དེ་དེ་སྐྱོ་འདྲེ་ན་སོ་སོའི་ད་ལྟ་གོ་སྐབས་རེད་བསམ་རོགས་བྱེད་ར། ཨ་མ་ལགས་ལ་ཅིག་ཞབས་ཕྱི་ཞུ་ཡས་ད་ཨ་ནི་ཅིག་གཟུགས་པོ་ཅིག་སྤྲོད་རོགས་བྱས་ད་ཅིག་ད་རྒན་གོག་ཚོ་ཅིག་པུས་མོ་ན་ཡ་ད་སྐེད་པ་ན་ཡ་ད་ཨེ་འདྲ་ཡིན་དུས་སྐབས་སུ་ཡར་མར་ལངས་ཅིག་ཡག་པོ་བྱེད་ཐུབ་མེད་དུས་སྐབས་སུ་གཟུགས་པོ་སྤྲོད་ལས་འཚེར་པོ་འགྲོ་བྱེད་ཀྱི་རེད་ར། འདི་བྱས་ནས་ཅིག་ཡར་མར་མཆོད་རྟེན་སྐོར་ར་ལ་ནི་དགོང་དག་ལ་ཁྲིད་འགྲོ་ཡ་འགྲོ་ད་ཚུལ་ཆེ་ག་ས་དུས་ཚོད་སྟོན་ཐུབ་ར་སོ་སོ་ཕ་མ་ལ་ར། ཉི་མ་ཆུ་ཚོད་24ཁ་པར་ལྟ་ཡ་ད་ཆུ་ཚོད་24གྲོགས་པོ་གྲོགས་མོ་མཉམ་དུ་འཁྱམ་ཡ་ད་འདི་གཅིག་པུ་མེད་པ་བྱས་ཆུ་ཚོད་ཕྱེད་ཀ་ཆུ་ཚོད་1ཉུང་ན་ཆུ་ཚོད་ཕྱེད་ཀ་ཅིག་ད་ཕ་མ་ལ་དུས་ཚོད་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ངའི་བསམ་པ་ལ་ར། དམིགས་བསལ་གྱི་ད་ལྟ་བཙན་བྱོལ་གཞིས་ཆགས་རྒྱ་གར་གཞིས་ཆགས་ཁག་ལ་ཡོད་མཁན་ཚོ་ད་ལྟ་ཕ་མ་མཉམ་དུ་བཞུགས་བསྡད་མཁན་དེ་ཚོ་ཨ་ནི་དམིགས་བསལ་གྱི་གོ་སྐབས་དེ་ཤུགས་ཆེན་པོ་ཅིག་ལེན་ནས་ཨ་ནི་ཕ་མ་ལ་ཞབས་ཕྱི་ཞུ་རོགས་གནང་ཞུ་ཡིན། ད་ང་ཚོ་སྡེ་བ་ལ་ད་ལྟ་ད་ང་ཚོའི་གི་ཅིག་བོད་པ་མང་པོ་ཅིག་ཕྱི་རྒྱལ་ལ་ཡོད་ཙང་ཨ་ནི་ཅིག་ཕ་མ་མཉམ་དུ་ཡོད་མཁན་ཚོ་དཔེ་ཧང་སང་རྩེ་གྲ་རེད་ར། མཉམ་དུ་མེད་མཁན་དེ་ཚོ་ཨ་ནི་ཅིག་ཕ་མའི་གི་ཅིག་མཉམ་དུ་མེད་ནི་འཚོ་བ་ག་ག་དཀའ་ངལ་ཡོད་མེད་འདི་ང་ཚོ་གི་ཧ་གོ་གི་འདུག་བསམ་གི་འདུག་ར། ཨ་ནི་ད་ལྟ་ཡིན་ན་གི་ང་རང་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ཅིག་ང་རང་གི་ཅིག་རྨོ་མོ་ལགས་ད་ལྟ་ད་ལོ་ཆེན་པོ་རེད། ཨ་ནི་ཅིག་པུས་མོ་ཚོ་ཏིས་བདེ་བོ་ཡོད་མ་རེད། ཨ་ནི་ཅིག་ཡར་མར་འགྲོ་དུས་པུས་མོ་ཚོ་ན་བྱེད་ཀྱི་འདུག་ལབ་ཀྱི་འདུག་ར། ཨ་ནི་ངེད་ཀྱི་སྐོར་ར་ལ་ཡང་སེ་ཡང་སེ་ཕེབས། ང་སེ་ཕེབས་ལབ་དུས་སྐབས་སུ་ཨ་ནི་པུས་མོ་ལགས་རྨོ་མོ་གིས་ཨེ་འདྲ་གསུང་གི་འདུག་ཅིག་སྐོར་ར་ལ་འགྲོ་ཡ་གི་འདོད་པ་འདུག་ཟེར་ནས་རྐང་ལག་འདི་ཚོ་གི་ན་ནས་འགྲོ་ཐུབ་ཀྱི་མི་འདུག་དེ་འདྲས་ལབ་ཀྱི་འདུག་ར། དེ་བྱས་ནས་ང་རང་གི་ཚོར་བ་ཅིག་རྨོ་མོ་མཉམ་དུ་སྐད་བཤད་དེ་ཨེ་འདྲས་འགྲོ་ལབ་དུས་སྐབས་སུ་ང་རང་ཚོར་བ་ག་ལམ་སང་ཤུགས་ཆེན་པོ་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ལས་བྱ་ང་ཕ་ག་ལ་ཡོད་ན་ལས་བྱ་ཡ་ད་སོ་སོ་བསྡད་དུས་སྐབས་སུ་ཧ་མ་གོ་ད་ཁ་ཁ་བསྡད་དུས་སྐབས་སུ་ཚོར་བ་དེ་ཤུགས་ཆེན་པོ་ཧ་གོ་དུས་སྐབས་སུ་འདི་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ར། དེ་བྱས་ནས་ང་ཕ་ག་ལ་ཡོད་ན་ངས་དགོང་དག་ཆུ་ཚོད་ཕྱེད་ཀ་གཅིག་ད་ངས་ཁྲིད་ཐུབ་ར་འགྲོ་ཨེ་འདྲ་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་དེ་བྱས་ནས་ཁྱེད་རང་ཚོ་ད་ལྟ་ཕ་མ་མཉམ་དུ་བཞུགས་མཁན་དེ་ཚོ་ཨ་ནི་འདི་འགྱོད་པ་དེ་མ་སྐྱེ་བ་བྱེད་རོགས་བྱེད་ར། ཨ་ནི་ང་རང་འདྲ་བོ་བྱས་ནས་ང་ཅིག་ཕ་མ་མཉམ་དུ་བསྡད་དུས་སྐབས་སུ་ཅིག་ དེ་འདྲས་ཧ་གོ་གི་མེད་རེད་བ། ཕྱིས་སུ་ང་རང་ད་ག་ལོ་སྤུ་གུ་སྐྱེ་བྱེད་དུས་སྐབས་སུ་ད་ཕ་མ་བཀའ་དྲིན་ཆེན་པོ་ག་ཚོད་ཡོད་མེད་དཔེ་ཤུགས་ཆེན་པོ་ཚོར་བ་དེ་སླེབས་དུས་སྐབས་སུ་ཨ་ནི་ཅིག་ད་དེ་རྗེས་ལ་ང་དེ་ཚུ་ཕྱི་རྒྱལ་ལ་སླེབས་དུས་སྐབས་སུ་ད་ཅིག་ཕ་མ་དང་རྨོ་མོ་སྤོ་སྤོ་མཉམ་དུ་བཞུགས་བཞུགས་བསྡད་རག་མེད་དུས་སྐབས་སུ་འདི་ཚོར་བ་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་དེ་བཞིན་ཁྱེད་རང་ཚོ་མ་འོངས་པ་ལ་ད་ལྟ་ལོ་ཆུང་ཆུང་རེད། ཧ་གོ་གི་མ་རེད། ཕ་མ་མཉམ་དུ་ལ་ཡོད་རེད། ཕ་མ་ལ་ལན་རྒྱག་ཁ་ལས་སློག་བྱས་དེ་ཡག་པོ་མ་རེད་བསམ་གྱི་འདུག་ར། ད་ལྟ་གོ་སྐབས་རེད་བསམ་གྱི་འདུག་ད་ལྟ་ཁྱེད་རང་ཚོ་མ་འོངས་པ་ཁྱེད་རང་ཚོ་ག་པར་སླེབས་ཀྱི་ག་པར་སླེབས་ཀྱི་ཕྱི་རྒྱལ་མ་སླེབས་སྲིད་པ་རེད། སོ་སོ་ཕྱི་རྒྱལ་མེད་ན་གི་རྒྱ་གར་ནང་ལ་སོ་སོ་ལའིཕ་མི་ཚེ་བསྡད་རོགས་ཐུག་ནས་ཁ་ཁ་བསྡད་སྲིད་པ་རེད། དེ་འདྲ་ཡིན་དུས་སྐབས་སུ་སོ་སོ་འགྱོད་པ་མེད་པ་བྱས་ནས་ནི་འདི་བྱེད་རོགས་གནང་ཞུ་ཡིན། ད་ལྟ་མཉམ་དུ་ཡོད་མཁན་ཚོ་ཕ་མ་ཞབས་ཕྱི་གང་ཐུབ་ཐུབ་ཞུ་རོགས་གནང་ཞུ་ཡིན། ད་ལྟ་འདི་སོ་ཤལ་མི་ཌི་ཡ་ནང་ལ་ཡང་ཅིག་སྤུ་གུ་ཁ་ཤས་ཕ་མ་ལ་ཧང་སང་ཡ་བྱེད་མཁན་དེ་འདྲ་མང་པོ་མཐོང་གི་འདུག་དགའ་བོ་བྱུང་གི་འདུག་མུ་མཐུད་ནས་བྱེད་རོགས་གནང་ཞུ་ཡིན། བསྔགས་བརྗོད་ཡོད། ད་ག་རང་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་ཙམ་ཡིན། ཨ་ནི་ཨ་མ་ལགས་ཀྱི་ཉིན་མོ་དེ་ལ་ཨ་མའི་ཚང་མ་ལོག་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཡ་རྗེས་མ་བརྙན་ཐུང་མཇལ་ཡོང་། ཨ་ནི་ཚང་མ་ལོག་སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་ཁ་རས་གྱོན་རོགས་གནང་། ཨ་ནི་ཕྱག་ལ་སྨན་འདི་བྱུག་རོགས་གནང་། ཨ་ནི་ལས་ཀ་གལ་ཆེན་པོ་མེད་ན་ནང་ནས་ཕྱི་ལོགས་ནས་མ་ཐོན་རོགས་གནང་ཞུ་ཡ་ཡིན། ཨ་ནི་ནང་ལ་བཞུགས་རོགས་གནང་རོགས། འགྲོ་དགོས་མ་རེད། ཟླ་བ་གཅིག་གཉིས་ནང་ལ་གལ་ཆགས་འགྲོ་གི་མ་རེད། ཁྱེད་རང་ཕྱི་ལོགས་མ་འགྲོ་ན། སོ་དེ་བྱས་ནས་ང་རང་ཁྱེད་རང་ཚོ་ལབ་པ་ནང་བཞིན་ཁྱེད་རང་ཚོ་ང་ནང་མི་བྱེད། ནང་མི་གཅིག་གི་ཚོར་བ་ཞིག་སླེབས་ནས་ངེད་ཀྱིས་ལབ་ཀྱི་ཡོད། ཚང་མ་ལ་ལྕགས་པོ་གནང་རོགས་གནང་རོགས། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་། ཚེ་རིང་ཚང་མ། བའི། མཐའ་མ་འདི་ལ་ཨོ་མཐའ་མ་འདི་ལ་མཐའ་མ་འདི་ལ་མཐའ་མ་འདི་ལ། མཐའ་མ་འདི་ལ་ང་ལ་བརྙན་ཐུང་བསྐུར་མཁན་ཚང་མ་ལོག་ལ། ད་ལྟ་ཁྱེད་རང་ཚོ་བརྙན་ཐུང་བརྙན་ནས་གཟིགས་ཡོད་ཀྱི་རེད། ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ང་རང་གི་རེ་སྐུལ་བྱས་པའི་གཞི་བཟུང་ཁོ་རང་ཚོ་གིས་ལམ་སང་ལམ་སང་བསྐུར་གནང་སོང་། ཨ་ནི་ད་འདི་གི་ང་རང་ལ་རྒྱབ་སྐྱོར་གྱི་རྣམ་པ་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཚེ་རིང་ཚང་མ། བའི། Gaga family.